ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། འདས་པའི་གཟའ་འཁོར་འདི་ཚོ་གི་ནང་དུ་དྲ་རྒྱའི་བརྒྱུད་ལམ་ལ་བལྟས་ཡོང་དུས་སྐབས་སུ་སྲིད་སྐྱོང་འོས་མི་དང་ཡང་བོད་མི་མང་སྤྱི་འཐུས་འོས་མི་ལ་སོགས་པའི་ཐད་ལ་གླེང་སློང་ཚ་ཚ་འུར་འུར་བྱེད་བཞིན་ཡོད་པ་དང་། ཐ་ན་བོད་ནང་གི་བོད་མི་ཚོ་ཡིན་ན་ཡང་སྐད་འཕྲིན་ལ་སོགས་པའི་སྟེང་དུ་དེའི་ཐོག་ལ་བགྲོ་གླེང་དང་སྦྱར་བྱ་མང་པོ་འགྲེམས་སྤེལ་བྱེད་བཞིན་འདུག་ཡིན་ན་ཡང་ང་ཚོའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་འདས་པའི་གཟའ་འཁོར་འདིའི་ནང་དུ་བོད་ཀྱི་རིག་གནས་དང་སྒྱུ་རྩལ། ཁོར་ཡུག་ལ་སོགས་པ་གི་སྐོར་ནས་དྲ་ལམ་དུ་སླེབས་པའི་གནས་ཚུལ་ལ་མཉམ་དུ་ལྟ། བོད་ནང་དུ་བོད་མི་ཚོ་ལ་འཐུང་ཆུ་དཀའ་ངལ་འཕྲད་པའི་སྣང་ཚུལ་ཐོག་མ་དེ་བྱུང་འདུག་ལ། བོད་མི་ཚོས་ས་གནས་སྲིད་གཞུང་ལ་ཞུ་གཏུག་གི་ཡི་གེ་ཕུལ་ཏེ། དོན་དངོས་དང་མི་མཐུན་པ་གི་འབྲོག་པ་མང་ཚོགས་ཀྱི་འཚོ་བ་ཡར་རྒྱས་སོང་བའི་དྲིལ་བསྒྲགས་མཚམས་འཇོག་བྱ་དགོས་ཞེས་དགོས་འདུན་བཏོན་འདུག་མཚོ་སྔོན་གྱི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་མངའ་ཁོངས་སུ་ཡོད་པའི་ཀོས་ནན་རྫོང་གི་བྱ་མདོ་བོང་སྐོར་ས་ཆ་ལ། སྤྱི་ལོ་1986་ལོ་ནས་རྒྱ་ནག་གཞུང་གིས་ལུང་དབྱང་བྱའམ་ཚ་རྔ་འགག་ཞེས་པའི་ཆུ་གློག་བཟོ་སྐྲུན་བྱས་ཏེ། དེ་ག་གི་བོད་མི་ཚོ་ས་ཆ་གཞན་དུ་གནས་སྤོར་དུ་བཅུག་པ་དང་། ཆུ་གློག་ས་ཚིགས་བཟོ་སྐྲུན་བྱས་ཏེ་ལོ་ངོ་30་འགོར་ཡང་། དེའི་ཐོག་ཉིད་ཀྱི་འབྲོག་སྡེ་མང་ཆེ་བ་ལ་གློག་མེད་པ་མ་ཟད། འབྲོག་སྡེ་ཁ་ཤས་ལ་འཐུང་ཆུ་གཏན་ནས་མེད་པས། དུང་ཆུ་བརྐོས་ཏེ་ཆུ་སྦུག་འཐེན་ཡང་ཆུ་ཡོད་མེད་གཉིས་ཆ་གི་དུས་ཚིགས་ཡོད་པས། ས་ཁུལ་དེ་ག་གི་བོད་མི་ཚོ་ཐག་རིང་པོ་ཡོད་ས་གི་རྨ་ཆུ་ཁོ་ན་ལ་བརྟེན་དགོས་བྱུང་འདུག་ཡིན་ན་ཡང་ས་གནས་སྲིད་གཞུང་གི་ངོས་ནས་ག་དུས་ཡིན་ཡང་ཀོས་ནན་རྫོང་གི་མི་མང་གི་འཚོ་བ་དང་དཔལ་འབྱོར་ཡར་རྒྱས་སོང་ཡོད་པ་གི་དྲིལ་བསྒྲགས་རྫུན་མ་བྱེད་བཞིན་པ་དེ་མཚམས་འཇོག་བྱ་དགོས་པའི་གསལ་བརྡ་བཏང་བ་ཡིན་ཞེས་པར་དང་བཅས་པ་གི་བདེན་དཔང་གི་ཐོག་བོད་རྒྱ་ཡིག་རིགས་གཉིས་ཆ་གི་ཐོག་ནས་ཡིག་ཆ་ཞིག་དྲ་ལམ་དུ་འགྲེམས་སྤེལ་བྱེད་བཞིན་འདུག་དེ་ནས་ཡང་ལོ་རེའི་སྤྱི་ཟླ་3་པ་གི་འགོ་ལ་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཞེས་པ་ཚོགས་བཞིན་པ་ལྟར་དུ། ལོ་སྔོན་མ་དྲ་ལམ་དུ་བོད་ལྗོངས་ཀྱི་འཐུས་མི་ཡིན་ཞུ་མཁན་ཚོས་གཅན་གཟན་གྱི་པགས་རིགས་གྱོན་ཏེ་ཚོགས་ཆེན་དེ་ལ་ཞུགས་པར་དྲ་ལམ་དུ་བོད་མི་ཚོས་ཞོར་སོང་གི་གཞིས་ཀ་ལྟ་བུ་རེད་ཅེས་སྐྱོན་བརྗོད་དྲག་པོ་བྱས་ཡོད། ད་ལོ་ད་དུང་ཡིན་ན་ཡང་གཅན་གཟན་གྱི་པགས་རིགས་གྱོན་མཁན་ཁ་ཤས་ཤིག་ཚོགས་ཆེན་དེ་ལ་བསྐྱར་དུ་མཉམ་ཞུགས་བྱས་ཡོད་པ་ལ་དྲ་ལམ་དུ་སྐྱོན་བརྗོད་བྱས་སོང་། ད་ལོའི་བོད་ལྗོངས་ཀྱི་འཐུས་མི་ཡིན་ཞུ་མཁན་ཚོ་ལས་ཁ་ཤས་ཀྱིས་གཅན་གཟན་གྱི་པགས་རིགས་གྱོན་པའི་ཐོག་ལ་ཡང་རྒྱ་ནག་དམར་ཤོག་འགོ་ཁྲིད་རིམ་པ་དང་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་བཅས་ཀྱི་རྟགས་མ་བྲང་གཞུང་དུ་ཐོགས་ཡོད་པ་སོགས་ལ་ཟུར་ཟ་དང་འཕྱ་སྨོད་བྱེད་མཁན་བོད་ཀྱི་དྲ་དམངས་ཧ་ཅང་མང་པོ་བྱུང་ཡོད་པས། བོད་ལྗོངས་ཀྱི་འཐུས་མི་ལྷན་ཚོགས་ཞེས་པའི་འགོ་གཙོ་ཡིས། བོད་ལྗོངས་འཐུས་མི་ཚོས་དམར་ཤོག་འགོ་ཁྲིད་ཚོའི་རྟགས་མ་བྲང་གཞུང་དུ་བཏགས་པ་ནི་གཞུང་གི་བཀོད་ཁྱབ་མིན་པར། འཐུས་མི་ཚོས་དང་བླངས་ཀྱི་ཐོག་ནས་ཏང་ཀྲུང་དབྱང་གི་བཀའ་དྲིན་ལ་བསམ་ཤེས་བྱས་པའི་མཚོན་རྟགས་ཡིན་པ་རེད་ཅེས་དྲ་ལམ་དུ་འགྲེལ་བརྗོད་བྱ་དགོས་བྱུང་འདུག་ཡང་ས་ཁུལ་གཞན་ནས་ཡོང་བའི་བོད་ཀྱི་འཐུས་མི་ཚོས་གཅན་གཟན་པགས་རིགས་གྱོན་མེད་ཅིང་རྟགས་མ་དེ་ཡང་བཏགས་མེད་པ་ལ་དྲ་དམངས་ཀྱིས་བསྔགས་བརྗོད་བྱེད་བཞིན་འདུག་དེ་ནས་ལོ་རེའི་ཕྱི་ཟླ་3་པ་གི་ཚེས་10་ལ་སླེབས་པའི་སྐབས་སུ་བོད་དོན་ཞི་བའི་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་རྩད་གཅོད་བྱེད་མཁན་དང་དྲན་གསོ་བྱེད་མཁན་མང་པོ་ཡོད་ལ། ད་ལོ་ཡིན་ན་ཡང་དེ་ལྟར་ཞི་བའི་གོམ་བགྲོད་ཀྱི་ལམ་བར་ནས་བོར་བརླག་ཏུ་སོང་སྟེ་ལོ་ངོ་གསུམ་འགོར་བཞིན་པའི་ཚེ་བརྟན་རྡོ་རྗེ་ལགས་དྲན་གསོ་བྱེད་མཁན་ཁ་ཤས་བྱུང་སོང་། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ཕྱི་ལོ་2013་ལོའི་ཟླ་3་པའི་ཚེས་10་གི་ཉིན་གོམ་བགྲོད་ཐེངས་གཉིས་པ་དེ་འགོ་འཛུགས་ཀྱིས་ཟླ་གསུམ་གྱི་རྗེས་སུ་རྒྱ་གར་ནུབ་བྷང་གལ་མངའ་སྡེ་གི་ནང་ནས་ཁོ་གར་སོང་ཆ་མེད་དུ་གྱུར་ཏེ་ད་ལྟ་མི་ལོ་གསུམ་འགོར་བཞིན་ཡོད། ལོ་རེའི་གསུམ་བཅུའི་དུས་དྲན་གྱི་སྐབས་སུ་རྩད་གཅོད་བྱེད་མཁན་ཧ་ཅང་མང་པོ་ཡོད་ལ། ད་ལོ་དེ་ཙམ་གྱིས་མང་པོ་མེད་ཀྱང་། ཁ་ཤས་ཀྱིས་ཁོའི་ཤི་གསོན་གྱི་གནས་སྟངས་གང་ཡིན་ཤེས་རྟོགས་མེད་པ་ལ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་དེ་ནས་ཡང་ཉེ་བའི་ཆར་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར། བོད་བརྒྱུད་ནང་བསྟན་གྱི་གསུང་རབ་བཅས་བོད་ཀྱི་བསྟན་བཅོས་ཆེན་པོ་རྣམས་ཆ་ཚང་བ་ཡར་འཇུག་བྱས་ཡོད་ས་གི་དྲ་ཚིགས་བོད་སྐད་ཀྱི་ནང་དུ་ཀུན་གསལ་མེ་ལོང་ངམ་ལེགས་སྦྱར་སྐད་ཀྱི་ནང་དུ་ཨ་དར་ཤ་ཞེས་པ་ཞིག་སྒོ་འབྱེད་བྱས་འདུག་ཐོག་མ་ང་ཚོས་དྲ་ཚིགས་དེ་ལ་མཉམ་དུ་ལྟ། དྲ་ཚིགས་འདིའི་ནང་དུ་བཀའ་འགྱུར་དང་བསྟན་འགྱུར། བོད་བརྒྱུད་ནང་བསྟན་གསུང་རབ་བཅས་ཀྱི་པར་ཤིང་ཐོག་གི་མ་དཔེ་གཞུང་ཆེན་མོ་ཆ་ཚང་བ་གློག་ཀླད་ཀྱི་ནང་བོད་ཡིག་དང་། དབྱིན་ཇིའི་སྒྲ་གདངས་ཀྱི་བོད་ཡིག་འབྲི་སྲོལ་པཱ་ལིའི་སྐད་ཀྱི་ནང་བཅས་ཡར་འཇུག་བྱས་ཡོད་པ་མ་ཟད། དཔེ་གཞུང་ཚང་མ་ལ་ལྟ་མ་དགོས་པ་བཅས་དམིགས་བསལ་གྱི་མཚན་དང་ལུང་དེ་འདྲ་འཚོལ་དགོས་ཀྱི་ཡོད་ན། དཔེར་ན་བཅོམ་ལྡན་འདས་ཞེས་བྲིས་ཏེ་བཙལ་བ་ཡིན་ན། མཚན་དེ་བཞིན་གྱི་གཞུང་རྣམས་ཀྱི་ཤོག་བུ་དང་ལེའུ་རྣམས་རྙེད་ཐུབ་པས། གཞུང་ཆ་ཚང་ལ་གཅིག་རེ་གཅིག་རེ་བྱས་ཏེ་སྔོག་མི་དགོས་པ། ཡང་དཀར་ཆག་ལྟ་བུ་ལ་མཚོན་ན་ཡང་བོད་ཡིག་དང་རྒྱ་ཡིག་གཉིས་ཆ་གི་ནང་དུ་ཡོད་པ། ལྷག་པར་དུ་བཀའ་འགྱུར་ལྟ་བུ་ལ་མཚོན་ན། ད་སྐབས་བོད་བརྒྱུད་ནང་བསྟན་གྱི་ཁྲོད་དུ་ཧ་ཅང་དཀོན་པོ་ཡིན་རྒྱུ་གི་འཇང་བཀའ་འགྱུར་གྱི་མ་དཔེ་པར་ཤིང་རྣམས་པར་གྱི་རྣམ་པས་ཡར་འཇུག་བྱས་ཡོད་པ་སོགས་འདུག་གོང་གི་དྲ་ཚིགས་དེ་ནི་ད་ལྟའི་བར་གྱི་བོད་ཀྱི་ནང་བསྟན་གསུང་རབ་རྒྱས་ཤིང་རྒྱས་པ་དྲ་ལམ་དུ་བྱུང་བའི་ལས་གཞི་གཞི་རྒྱ་ཆེ་ཤོས་དེ་གྱུར་ཡོད། འདི་འདྲའི་ལས་གཞི་རྒྱ་ཆེན་པོ་དང་ཞིབ་ཚགས་ཤིག་ཡོང་བ་ལ་མི་དང་རྒྱུ་དུས་ཚོད་སོགས་ངེས་ཅན་ཞིག་གཏོང་དགོས་པ་ཆགས་ཡོད། དེས་ན་འདི་འདྲའི་ལས་གཞི་རྒྱ་ཆེན་པོ་ཞིག་སུ་ཞིག་གིས་བརྩམས་པ་ཡིན་མིན་སོགས་ཀྱང་གསར་ཤོག་གིས་འབྲེལ་ཡོད་ལ་བཀའ་འདྲི་ཞུ་བའི་སྐབས་སུ། བླ་མ་དཔལ་ལྡན་ལགས་ཡིན་ན་ལས་གཞི་འདིའི་ནང་དུ་ལོ་མང་པོ་ལ་ཕྱག་ལས་གནང་མཁན་ཞིག་རེད་འདུག་ཁོང་གིས་དྲ་སྣང་གི་བོད་ལ་ལས་གཞི་འདིའི་སྐོར་ལ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། བཟོ་ཡག་གི་འཆར་གཞི་འདི་ནི་འཇམ་མགོན་ཀརྨ་པ་མཆོག་གིས་ནི་ཐུགས་འགན་གཙོ་བོ་བཞེས་ནས། དེ་ནི་ད་ཕལ་ཆེར་སྤྱི་བཏང་གི་ད་ལྟ་ང་ཚོ་ཡ་དང་པོ་ཀམ་པུ་ཊར་ནང་ལ་ཡ་གློག་ཀླད་ནང་ལ་བཙུགས་ཡག་འདི་ཕལ་ཆེར་ལོ་མང་པོ་ཅིག་སྔོན་ལ་བཙུགས་རེད། ཡིན་ན་ཡང་དེ་ནི་ཞུ་དག་བཏང་ཡག་དང་ད་ཅིག་དཔེ་བསྡུར་གནང་ཡག་འདི་དེ་ནི་2013་ལོ་ནས་འགོ་བཙུགས་ནས་རྒྱུད་སྟོད་ལ་ཡ་དེ་ནི་གཙུག་པའི་བླ་བྲང་ལས་ཁུངས་ནང་དུ་དེ་ནས་ད་ལྟ་དེ་བཀའ་བསྟན་གྱི་སྡེ་ཚན་དམིགས་བསལ་ཟུར་འཛུགས་གནང་ནས། དེ་ནས་ཀརྨ་བཀའ་བརྒྱུད་ཀྱི་བཤད་གྲྭ་ཁག་གི་དགེ་འདུན་པ་མར་ གདན་འདྲེན་ཞུས་གནང་། ཨ་ནི་ལོ་གསུམ་གྱི་རིང་ལ་དེ་ནི་བཀའ་འགྱུར་གྱི་ད་ལྟ་དེ་དཔེ་བསྡུར་ད་གནང་རེད། དཔེ་བསྡུར་གནང་ས་དེ་ཡང་དེ་ནི་འཇང་བཀའ་འགྱུར་མ་དཔེ་བཞག་ནས་དཔེ་བསྡུར་གནང་ཡོད་རེད། ཨ་ནི་དཔེ་བསྡུར་གནང་བའི་སྐབས་ལ་ཡང་དེ་ནི་མ་དཔེ་ཇི་མ་ཇི་བཞིན་བྱས་ནས་བཞག་དེ་ནས་ད་ཅིག་ཐག་ཆོད་ལ་མ་ཆོད་པ་དང་དེ་འདྲ་ཡོང་དུས་ཙམ་པ་ལ་ནི་རྒྱལ་དབང་མཆོག་རང་ལ་ཡང་དགོངས་སྐོར་ཞུ། ཨ་ནི་སྤྱི་བཏང་གི་མ་གཞི་ཉི་མ་རྟག་པར་རེ་ཞིག་གཟིགས་ཞིབ་དང་ད་ཅིག་ག་རེ་ཟེར་དགོས་དེ་ཚོ་ག་འདྲ་ག་འདྲ་ཡོང་གི་ཡོད་མེད་དང་ག་འདྲ་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ཁོང་རང་གིས་གཟིགས་གནང་ཡོད་རེད་ཟེར་ནས་ཞུ་ཡ་ཡིན་ལ། གོང་དུ་བླ་མ་དཔལ་ལྡན་ལགས་ཀྱིས་གསུངས་པ་ལྟར་དུ་ལེགས་སྦྱར་སྐད་ཀྱི་ནང་དུ་ཨ་དར་ཤ་དང་བོད་སྐད་ཀྱི་ནང་མེ་ལོང་ཞེས་པའི་བཀའ་བསྟན་འགྱུར་གྱི་བོད་བརྒྱུད་ནང་བསྟན་གྱི་གསུང་རབ་རྒྱས་ཤིང་ཞིབ་ཚགས་ཡོད་རྒྱུ་གི་ལས་གཞི་འདི་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ལོ་མང་པོ་གི་རིང་ལ་ཕྱག་འགན་གཙོ་བོ་བཞེས་པ་རེད་འདུག་ཡང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་འདི་ལྟ་བུའི་ལས་གཞི་ཞིག་སྤེལ་དགོས་པའི་དམིགས་ཡུལ་གཙོ་བོའི་ཐད་ལ་ཡང་བླ་མ་དཔལ་ལྡན་ལགས་ཀྱིས་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ཨ་ནི་བཀའ་བསྟན་འགྱུར་དེ་ཚོ་དེ་ནི་མཆོད་བཤམས་ནང་ལ་བཤམས་བཞག་རྒྱུ་གི་རྒྱུ་མ་ཡིན་པ། ཨ་ནི་སློབ་སྦྱོང་བྱེད་ཡག་གི་སློབ་དེབ་ནང་བཞིན་ཅིག་དགོས་ཀྱི་རེད་ཟེར་ནས་ད་བླ་མ་ཚང་མ་གིས་གསུངས་གནང་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད་ལ། བྱས་ཙང་དེ་ནི་རྒྱལ་དབང་ཀརྨ་པ་གིས་དེ་ག་རང་དགོངས་ནས། ཨ་ནི་ད་ལྟ་འདི་ཀུན་གསལ་མེ་ལོང་ངམ་ཨ་དར་ཤ་ཟེར་མཁན་འདི་འདྲས་ཅིག་གི་མིང་འདི་བཏགས་གནང་རེད། ཁོང་རང་གིས་བཏགས་གནང་ཡོད་རེད། བྱས་ཙང་འདི་འདྲས་ཅིག་གི་ནང་ལ་བཅུག་ཡ་འདི་ཨ་ནི་དེང་དུས་ད་དུས་རབས་21པ་ནང་ལོགས་ལ་ཨ་ནི་ཆ་འཕྲིན་གྱི་དུས་རབས་ཡིན་དུས་ཙམ་པ་ལ་ནི་དེ་འདྲས་ཅིག་དགོས་པ་རྒྱུ་མཚན་གཙོ་བོ་གཟིགས། དེ་ནས་དེ་ཡང་དེ་ནས་ཅིག་བོད་བརྒྱུད་ནང་བསྟན་དེ་ནས་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་ཡག་དང་། ཨ་ནི་ཅིག་གི་མི་ཚོ་ལ་ཡིན་ན་ཞིབ་འཇུག་བྱེད་ཡག་དེ་ག་ནང་བཞིན་གྱི་ཅིག་གི་སྟབས་བདེ་བོ་ཡོང་ཡག་གི་ཆེད་དུ་ལ་གཙོ་བོ་ཐུགས་འགན་བཞེས་ནས་བཟོས་གནང་བ་ཅིག་རེད་ཟེར་ནས་ཞུ་ཡ་ཡིན། ཡང་ཨ་དར་ཤའམ་མེ་ལོང་ཞེས་པ་འདི་དྲ་ཚིགས་ཁོ་ན་མ་ཡིན་པ་བྱས་ཁ་པར་སྐོར་ཆས་ཕབ་ལེན་བྱེད་ས་ལ་དབྱིན་ཡིག་གི་ནང་ཨ་དར་ཤ་ཞེས་བྲིས་པ་ཡིན་ན་རྟགས་འདི་འདྲ་ཞིག་ཤར་ཡོང་གི་ཡོད་པ་ལྟར་དུ་ཁ་པར་གྱི་ལམ་གྱི་སྐོར་ཆས་ཡིན་ན་ཡང་བཟོས་ཡོད་པས་བོད་ཀྱི་བཀའ་བསྟན་འགྱུར་གྱི་དཔེ་གཞུང་ཆེན་མོ་འདི་ཚོ་ང་ཚོས་ཁ་པར་བརྒྱུད་དེ་ཡང་ལྟ་ཐུབ་ཀྱི་འདུག་དེ་ནས་ཡང་གཟའ་འཁོར་འདིའི་ནང་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་བ་ལྟར་དེ་རིང་ང་ཚོས་བོད་ཀྱི་གློག་བརྙན་འཁྲབ་སྟོན་པ་དང་གླུ་མ་དབྱངས་ཕྱུག་མཚོ་དང་། སྒྱུ་རྩལ་བ་ཞི་བདེ་ཉི་མ་གཉིས་ཀྱིས་འཁྲབ་སྟོན་གནང་བའི་འཚོལ་ཞེས་པའི་གར་སྟེགས་གཏམ་བརྗོད་གསར་མ་གི་རིགས་ལ་མཉམ་དུ་ལྟ། དེའི་རྐྱེན་གྱིས་ད་ཁྱེད་ཀྱིས་ཡོད་ཚད་གུ་ཡངས་བཏང་ན་ཆོག་ནི་རེད། དེ་རེད། འགྱོ་འདོད་ན་བོད་ལ་སོང་། འདུག་འདོད་ན་སྟོད་ལ་ཐོངས། ང་ཁྱོད་ལ་སེམས་དགའ། ང་ངོ་མ་སེམས་དགའ། ཉེ་གོ་ནོ་སེམས་ཡ། སེམས་མེད་ན་རྡོ་རེད། རང་སེམས་རྩེ་སྐྱིད་ཡིན་ན་ཆི་གི་དེ། དམ་བཅའ་རྒྱབ་འགལ་ཡིན་ན་ཆི་གི་ས། ཁྱོད་མེད་ཀྱི་ང་རང་སྔར་བཞིན་འཚོ་གི། སྔར་བཞིན་གསོན་གི། ཁྱེད་ཁ་ཡག་གི་མ་འདུག་ཁྱེད་ཁ་གཅོག་གི་མ་འདུག་ཁྱེད་ཁྲ་ལེ་ཁྲི་ལེ་མ་ཡིན། ཁྱེད་རྩ་ལེ་རྩ་ལེ་མ་བྱ། ང་ཁྱོད་ལ་སེམས་གི། ང་ངོ་མ་སེམས་གི། གོང་ནས་བལྟས་པའི་གཏམ་བརྗོད་འདི་ནི་བོད་མི་ཚོས་ཧ་ཅང་དགའ་བོ་བྱེད་ས་གི་ད་ལོའི་བོད་ཀྱི་དྲ་ལམ་ལོ་སར་དགོང་ཚོགས་ཐེངས་དང་པོ་གི་ནང་གི་ལེ་ཚན་ཞིག་རེད་ལ། གཏམ་བརྗོད་འདི་ཡིས་བོད་ཀྱི་གར་སྟེགས་གཏམ་བརྗོད་ཀྱི་ཁྲོད་དུ་རོལ་དབྱངས་གཏམ་བརྗོད་ཀྱི་རིགས་ཀྱི་ལེའུ་གསར་བ་ཞིག་སྒོ་འབྱེད་བྱས་པ་ལ་དཔྱད་བརྗོད་སྤེལ་གྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོའི་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།